ཕྱི་ལོ་2008་གི་ཕྱི་ཟླ་3་པ་གི་ད་ཚེས་པ་26་ལ་རྒྱ་ནག་གཞུང་གིས་ད་ཁྲིམས་མེད་ལུགས་མེད་ཀྱི་ང་རང་འཛིན་བཟུང་བྱས་པ་རེད། ད་རྐང་འཇོག་བརྒྱབ་ལག་འཇོག་བརྒྱབ། ཨ་ནི་མགོ་ལ་ད་རས་གུར་ནག་པོ་དེ་འདྲས་གོན། ཨ་ནི་ས་ཆ་ག་བ་ཁྲིད་དགོས་ན་ཧ་མ་གོ་བ། ད་ནང་བཞིན་གྱི་ད་ལག་པ་སྒང་ལ་ད་ལྕགས་བརྒྱབ་ནས། ཨ་ནི་ཤིང་གི་ཁུག་ལྕགས་རིང་པོ་དེ་འདྲས་སྒང་ལ་འདུག་སེ་བརྒྱངས་ནས་བཏགས། ཨ་ནི་སྐེ་ལ་གློག་གིས་གཟིར། ད་དྲི་བ་མ་བཏང་པ་བྱས། ད་ཁྱོད་རང་གིས་བཤད་དགོས་ཀྱི་ཡོད་ཟེར་ནས། ཨ་ནི་ཉི་མ་བདུན་དང་མཚན་བརྒྱད་ལ་ད་གཉིད་ཁུག་གི་མ་བཅུག་པ། ཁ་ལག་ཟ་གི་མ་བཅུག་པ། ཆུ་འཐུང་གི་མ་བཅུག་པ། ད་དེ་འདྲས་ཀྱི་མནར་གཅོད་བཏང་བ་རེད། ཨ་ནི་ལྷག་པར་དུ་ད་ངའི་ནང་མི་དང་ད་གྲོགས་པོ་དེ་ཚོ་གིས་ད་ལོ་གཅིག་ལྷག་ལ་ད་ས་ཆ་ག་བ་ནས་ཡོད་ན་ད་རྩད་གཅོད་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་བྱུང་བ་རེད། ད་འཛིན་བཟུང་བྱས་པའི་རྗེས་ལ་ད་ཕྱི་ལོགས་ནས་ད་བཀག་ཉར་ཁང་དེ་འདྲས་ད་མང་པོ་བརྒྱུད་བརྒྱུད་ནས་བཅུག་པ་རེད། ད་ལོ་ཐག་མ་བཅད་བར་དུ་ད་ལོ་གཉིས་མ་ཟིན་ཟིག་ལ་འདུག་སེ་ད་ལྟ་སྲུང་ཁང་མང་པོ་བརྒྱུད་བརྒྱུད་པ་རེད། ད་མཐའ་མ་དེ་ལོ་6་གི་ལོ་ཐག་བཅད་པ་རེད། ད་ལོ་ཐག་བཅད་པའི་རྗེས་ལ་ལོ་ཐག་བཅད་པའི་བཙོན་པ་ཚང་མ་ད་ཟུར་བཞུགས་རུ་ཁག་ཟིག་རེད། ད་དེ་འདྲའི་གི་བཙོན་ཁང་ཅིག་གི་ནང་ཁྲིད་འགྲོ་གི་ཡོད་རེད། ད་དེ་ནང་ལ་ག་རེ་བྱེད་དགོས་རེད། སྦྱོང་བརྡར་བྱེད་དགོས་ཡོད་རེད། ད་དེ་ན་ལོ་ཐག་བཅད་པའི་རྗེས་ལ་བཙོན་པ་ཚང་མ་དེ་ནང་ཁྲིད་འགྲོ་གི་ཡོད་རེད། ད་དེ་ནང་ནས་ཟླ་བ་3་གི་རིང་གོང་ལ་ད་དཔེ་དེ་ད་རྩལ་སྦྱང་རྐྱང་རྐྱང་བྱེད་དགོས་ཡོད་རེད། ད་རྒྱུག་ཤར་ལོག་ཡ། རྐང་པ་བཀྱག་ཡ། ད་གཡས་ལ་འཁོར་ཡ། གཡོན་ལ་འཁོར་ཡ། ཨ་ནི་གྲངས་ཀ་བརྩི་ཡ། ད་ནང་བཞིན་ད་ཉལ་ཆས་དེ་ཚོ་དེ་ཚོ་བཞག་ཡ། ད་དམག་མི་ནང་བཞིན་གྱི་ད་ཅིག་ཉལ་ཆས་ད་དེ་ཚོ་དམག་མི་ལ་དཔེ་བླངས་ནས་ད་ཁོ་རྐང་པ་བཀྱག་ཡ། ད་དེ་ཚོ་ཚང་མ་ད་ནང་བཞིན་ཚད་དང་ལྡན་པ། འོ་དེ་འདྲའི་གི་ད་དངོས་གནས་བཤད་ན་དེ་ད་སྦྱོང་བརྡར་ཟེར་ཡ་རེད་མ་གཏོགས་དངོས་གནས་བཤད་ན་མནར་གཅོད་གཏོང་ས་ཅིག་རེད། ད་དེ་ནང་ནས་ད་ད་བཙོན་ཁང་གི་བཅའ་ཁྲིམས་དེ་འདྲའི་གི་ནང་ལ་ད་དོན་ཚན་མང་པོ་ཡོད་རེད། ད་དོན་ཚན་མང་པོ་ནང་ལས་ངལ་རྩོལ་གི་སྐོར་གི་ངལ་རྩོལ་དེ་ཚོ་སྤུས་དག་པོ་བཟོ་དགོས། རྒྱུ་ཆ་འཕྲོ་བརླག་མ་གཏོང་བ། ད་ནང་བཞིན་གྱི་ད་ལས་བྱེད་དེ་ཚོ་ལ་བརྩི་བཀུར་བྱེད་དགོས་ཡོད་པ། ད་དེ་ཚོ་ཆུ་ཚོད་ད་ཞོགས་པ་གི་ཆུ་ཚོད་4་པ་ནས་ད་དགོང་དག་མ་ཉལ་བར་དུ་ད་དེ་ཚོ་གི་རིགས་སྦྱང་ཡ། ད་ནང་བཞིན་དེ་གཅིག་པུ་མ་ཡིན་པ་ད་ཁོ་ལས་ཀ་གི་སྐོར་ནས་ཨ་ནི་སྒྲིག་ལམ། ད་ནང་བཞིན་གྱི་ད་དེ་ཚོ་ཚང་མ་གོ་འདོད་བྱས་ནས་ད་དེ་ཚོ་ཅིག་སྦྱོང་བརྡར་སྤྲད་ནས་དེ་ཚོ་ཚང་མ་བཙོན་པ་བཙོན་པ་གིས་སྤྲད་དགོས་ཡོད། ད་བཙོན་པ་བཙོན་པ་གིས་ད་ཧ་ལས་པའི་མནར་གཅོད་ཚད་མེད་པ་གཏོང་དགོས་ཡོད། ལྷག་པར་དུ་ད་བོད་ཀྱི་ཆབ་སྲིད་བཙོན་པ་ཡིན་ན་འདྲ། ད་སྤྱིར་བཏང་གི་ཅིག་ཆབ་སྲིད་མ་འཇོན་ནི་བཙོན་པ་དེ་ཚོ་མང་ཆེ་བ་ཅིག་ཨ་ནི་རྒྱ་སྐད་ཤེས་དགོས་ཡོད་མ་རེད། རྒྱ་ཡིག་ཤེས་དགོས་ཡོད་མ། དེ་ཚོ་ཤེས་མིན་ལ་མ་ལྟོས་པ་བཙན་དང་དབང་གིས་ད་དོན་ཚན་དེ་ཚོ་ཚང་མ་བློ་ལ་བཟུང་དགོས་ཡོད་རེད། དེ་ནས་ཉི་མ་ཁ་ཤས་ནང་ནས་རྒྱུགས་ལེན་དགོས་ཡོད་ཟེར་ནས་ཡང་དེ་ཚོ་དོན་ཚན་རེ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 ་གི་ནང་ནས་ཨ་ནི་ཅིག་རྒྱུགས་ལེན་ཡ་ལ་སོགས་པ་ད་དེ་འདྲའི་གི་ཉེས་རྡུང་མང་པོ་གཏོང་དགོས་ཡོད་རེད། ད་ཟླ་བ་3་གི་རྗེས་ལ་ཨ་ནི་བཙོན་ཁང་བགོ་བཤའ་རྒྱག་དགོས་ཡོད་རེད། ད་བཙོན་ཁང་བགོ་བཤའ་རྒྱག་དུས་ཙམ་པ་ད་ང་རང་ཨ་ནི་ད་མཚོ་སྔོན་གི་ཆུ་གློག་བཟོ་གྲྭ་ཁང་ཟེར། ད་ཁོ་བཙོན་ཁང་ཉག་བརྒྱད་ཡོད་མ་རེད། ཨ་ནི་དེ་ན་བགོ་བཤའ་བརྒྱབ་པ་རེད། ད་བཙོན་ཁང་དེ་ན་འགྲོ་བ་ཡིན་ན་བཙོན་ཁང་རེ་རེའི་ནང་ནས་ཡང་རུ་ཁག་རེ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 ་འདུག་སེ་བགོས་ཡོད་རེད། ད་ང་འགྲོ་ས་དེ་རུ་ཁག་དྲུག་པ་རེད། ད་རུ་ཁག་དྲུག་པ་འདྲ་བོ་ཡིན་ན་ད་གན་མཁན་གཟུགས་པོ་མི་གི་གཟུགས་པོ་སྒང་ལ་གན་མཁན་འཛུགས་ཡ་གན་མཁན་དེ་བཟོ་གི་འདུག་ད་ནང་བཞིན་གྱི་ལུག་གི་རྫུན་མ་བཟོ་གི་འདུག་ད་རུ་ཁག་སོ་སོ་གི་ཡང་ལས་ཀ་མ་འདྲ་བ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་གན་མཁན་དེ་རྒྱུན་ལྡན་ཉིན་ཧོང་གི་རེད་ཟེར་གི་འདུག་ད་དེ་འདྲའི་ལོ་གཉིས་ལྷག་ཟིག་ལ་གན་མཁན་བཟོས་པ་རེད། ད་དེ་ཚོ་བཙོན་ཁང་ནང་འགྲོ་བ་ཡིན་ན་ཉི་མ་360་ལ་ངལ་གསོ་མེད་པའི་སྒང་ནས། ད་ཉི་མ་རེ་ལ་ཆུ་ཚོད་15་16་ལས་ཀ་བྱེད་དགོས་ཡོད་རེད། ད་ནང་བཞིན་གྱི་ད་ལས་ཀ་དེ་ཚོ་ལ་འགན་ཁུར་ཡོད་པ། སྤུས་དག་པོ་བཟོ་དགོས་ཡོད་པ། དུས་ཚོད་ཏན་ཏན་མ་བྱས་ན་མ་ཚར་ཚར་དགོས་མེད་པ། མ་ཚར་བ་ཡིན་ན་ཡང་ཉེས་རྡུང་བཏང་ཡ་དེ་འདྲ་གི་རིགས་ད་མང་པོ་བྱུང་གི་ཡོད་རེད། ལྷག་པར་དུ་ཆབ་སྲིད་བཙོན་པ་གི་སྐོར་ཡིན་ན་ད་ཟླ་བ་རེ་རེ་ལ་བསམ་བློ་ཡར་ཞུ་ཟེར་ནས་ད་རྒྱ་ནག་གཞུང་གི་གོང་བཙུགས་ནས་ཆབ་སྲིད་བཙོན་པ་ཚང་མ་ལ་དེ་འདྲི་གི་འཇུག་གི་ཡོད་རེད། ད་བསམ་བློ་ཡར་ཞུ་དེ་སྒང་ལ་ཨ་ནི་སོ་སོ་ལས་ཀ་བྱེད་ཡ་དེ་ཚོ་ནོར་འཁྲུལ་ཡིན་པ་འགྱོད་བཤགས་བྱེད་ཡ། མ་འོངས་པ་དེ་འདྲ་བྱེད་གི་མིན་ཟེར་དམ་བཅའ་བཞག་གི་འཇུག་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འཇུག་ཡ་དེ་འདྲ་གི་རིགས་ཡོང་གི་ཡོད་རེད། ད་དེ་ཆབ་སྲིད་བཙོན་པ་དེ་ཚོ་འདོད་པ་ཡོད་མེད་མ་ལྟོས་པ། འདོད་པ་ཡོད་མེད་ལ་མ་ལྟོས་པ་བཙན་དབང་གིས་འདྲི་གི་འཇུག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་མ་དྲིས་པ་ཡིན་ན་ནི་བཙོན་པ་ཚང་མ་ཉེས་རྡུང་བཏང་། ད་ག་ནང་བཞིན་ད་བཙོན་པ་ཨ་ནི་དུས་སུ་ཉེས་རྡུང་འོག་ནས་གྲོངས་འགྲོ་རྒྱུ། དབང་པོ་སྐྱོན་ཅན་གྱུར་རྒྱུ་དེ་འདྲ་མང་པོ་བྱུང་གི་ཡོད་རེད། ད་ལྷག་པར་དུ་བཙོན་ཁང་གི་བཅའ་ཁྲིམས་ནང་ན་ལས་ཀ་བྱས་པ་ཡིན་ན་ད་ཅིག་མི་རིགས་ཀྱི་དབྱེ་བ་མེད་པ། ཉོན་མོངས་ཀྱི་དབྱེ་བ་མེད་པ། ཚང་མ་ལ་ད་ལོ་ཐག་ཉུང་རུ་བཏང་ཡ་གི་ད་ཅིག་ཁོ་ཐོབ་ཐང་དེ་འདྲ་མཉམ་ཡོད་ཟེར་གི། ད་ཡིན་ན་ཆབ་སྲིད་བཙོན་པ་ལ་དེ་སྤྲད་དགོས་ཡོད་མ་རེད། ད་2012་ལོ་ལ་ཨ་ནི་ང་རང་དེའི་སྒང་ལ་ཞུ་གཏུག་བྱས་པ་རེད། ད་ང་ཚོ་ཐོབ་ཐང་དེ་དགོས་ཀྱི་ཡོད་ཟེར་ནས། ཨ་ནི་ཁོ་ཚོ་དེ་བཙོན་ཁང་ནང་ནས་ངོས་ལེན་བྱས་ཡོད་མ་རེད། མཐའ་མ་དེ་ངས་ཕྱི་ལོགས་ཡི་གེ་གཅིག་བཏང་། ཨ་ནི་ཕྱི་ལོགས་ནས་གསང་བའི་ལས་ཁུངས་ལག་པ་ཤོར། ཨ་ནི་ང་མཐའ་མ་དེ་ད་ནག་བཙོན་ན་བཅུག་པ་རེད། ཉི་མ་84་བཅུག་ད་2012་གི་སྤྱི་ཟླ་8་པ་ན་ཨ་ནི་ད་མར་བུད་མེད་བཙོན་ཁང་དེ་ན་བཙོན་ཁང་སྤོར་བ་རེད། ད་བཙོན་ཁང་སྤོར་དགོས་ཡ་རྒྱུ་མཚན་ད་ག་རང་རེད། དེ་ནས་ད་བུད་མེད་བཙོན་ཁང་ནང་ན་ད་ང་རུ་ཁག་གསུམ་པ་རེད། རུ་ཁག་གསུམ་པ་ནང་ཚན་པ་རྒྱག་ས་ད་དམག་མི་གི་ད་ཕྱི་རྒྱལ་ཁབ་གི་དམག་མི་གི་དེ་འདྲའི་གི་ད་དུག་ལོག་མང་པོ་ཞེ་ཅིག་བཟོས་པ་རེད། དེ་ནས་ལོ་གཅིག་ད་ཟླ་བ་10་ཟིག་བཙོན་ཁང་དེ་ནང་ན་ངལ་རྩོལ་བྱས་པ་རེད། ད་ནང་བཞིན་ད་བཙོན་ཁང་ནང་ཕྱི་ལོགས་བཏང་པ་ཡིན་ན་ཡང་བསྐྱར་བཙོན་ཁང་ནང་ཚུད་པ་ནང་བཞིན་གྱི་ད་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ཨ་ནི་སོ་སོ་གཅིག་པུ་མ་ཡིན་པ་ནང་མི་དེ་ཚོ་ལ་ད་ཡིག་ཆ་ད་དེ་ཚོ་འདྲ་མི་འདྲ་སྒང་ལ་ས་ཡིག་རྒྱག་གི་འཇུག་ཡ་སུན་པོ་བཟོ་ཡ། ད་ནང་བཞིན་ཕྱི་ལོགས་ལ་བྲོས་བྱོལ་ལ་དེ་ཚོ་མ་འགྲོ་བའི་འགན་འཁུར་ཡ། མ་འོངས་པ་བོད་དོན་གྱི་སྒང་ལ་ལས་ཀ་ད་དེ་འདྲ་བྱས་པ་ཡིན་ན་ཡང་དེ་ཚོ་གི་སྒང་ལ་གལ་སྲིད་བྱས་པ་ཡིན་ན་ནང་མི་གི་འགན་འཁུར་དགོས་ཡོད་པ། ད་དེ་འདྲའི་གི་ད་སུན་པོ་དེ་འདྲའི་གི་ད་ཅིག་རིགས་ད་རྒྱུན་ཆད་མེད་ལས་ད་ཆབ་སྲིད་བཙོན་པ་གཅིག་པུ་མིན་པ་ནང་མི་སྒང་ལ་ཡོང་གི་ཡོད་པ། ད་ནང་བཞིན་ཆབ་སྲིད་བཙོན་པ་ཟེར་དེ་བཙོན་ཁང་ནང་ནས་ལོ་ཁ་ཤས་བསྡད་ཡ་གཅིག་པུ་མིན་པ། བཙོན་ཁང་ནང་ཚུད་ཀྱི་ཉིན་མོ་ནི་མི་ཚེ་གཅིག་ལ་འདུག་སེ་དཀའ་ངལ་འཕྲད་དགོས་ཡོད་པ། ད་སེམས་མཁན་དེ་ད་ཧ་ལས་པའི་ད་གནོད་འཚེ་ཤུགས་ཆེ་ཕོག་ཡོད་པ་རེད། ཨ་ནི་གཅིག་གི་གཉིད་ཁུག་མ་ཐུབ་པ། ཨ་ནི་ཞེད་སྣང་དངངས་སྐྲག་ཡོང་ཡ། ད་ནང་བཞིན་རང་བཞིན་གྱི་མི་ལ་ཡང་དོགས་པ་ད་དེ་འདྲའི་ཟ་ཡ། ཨ་ནི་མི་ལ་ཡིད་ཆེས་མ་ཐུབ་པ། ད་དེ་འདྲའི་གི་སེམས་མཁན་ལ་ཧ་ལས་པའི་ད་གནོད་སྐྱོན་ཆེན་པོ་ཐེབས་ཤག་ཨ་ནི་དྲན་པ་ཡིན་ན་དྲན་པ་དེ་ཚོ་བརྗེད་ཆོག་ཆོག་འོ་ད་དཀའ་ངལ་དེ་འདྲའི་གི་མང་པོ་ཅིག་ཡོད་རེད། ཨ་ནི་དུས་ཚོད་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་བཤད་ཚར་ཡ་ཅིག་མ་རེད་ཤག་ཨ་ནི་མཚམས་འདི་ནས་ད་འདུག་སེ་མཚམས་བཞག་ཡ་ཡིན། ཨ་ནི་འདུག་སེ་ཐུགས་རྗེ་གནང་། ང་རྒྱ་ནག་གཞུང་གི་བཙོན་ཁང་ནང་ཐེངས་གཉིས་འགྲོ་ཡིན། ཐེངས་དང་པོ་དེ་2001གི་ཕྱི་ཟླ་5པའི་ཚེས་2ནས་2006གི་ཕྱི་ཟླ་3པའི་ཚེས་1བར་དུ་ལོ་4དང་ཟླ་10ལ་བཙོན་ཁང་ནང་བསྡད་བསྡད་ཡིན། ཐེངས་གཉིས་པ་དེ་2008ལོ་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་ས་ནས་བསྐྱར་དུ་འཛིན་བཟུང་གིས་ཟླ་2ལྷག་ཟིག་ག་བཙོན་ཁང་ནང་བསྡད་ཡིན། རྒྱ་ནག་གཞུང་གིས་ད་མནར་གཅོད་རབ་དང་རིམ་པ་གཏོང་གི་ཡོད་རེད། ད་གཙོ་བོ་དེ་ཆབ་སྲིད་བཙོན་མ་སྤྱིར་བཏང་གི་ད་བཙོན་ཁང་སོ་སོ་བསྡད་ས་གི་ཁང་མིག་དེའི་ཕྱི་ལོགས་རྩ་བ་ཉིད་ནས་ཐོན་ཡ་མེད་པ་གྱིས། ཨ་ནི་རྒྱུན་གི་ད་སྐད་ཆ་དྲིས་བཅར་འདྲི་གྱིས་ཉེས་རྡུང་བཏང་། ད་བདུན་ཕྲག་གཅིག་གི་ནང་ཐེངས་མ་གཉིས། ད་ཐེངས་མ་གཅིག་དེ་རྒྱུན་གི་ད་ལོ་4ལ་འདུག་དགོས་གི་ལོ་5ལ་འདུག་དགོས་གི་ཡོད་ན་དེ་ལ་མཚམས་ཆད་ཡ་མེད་དུ་བཅར་འདྲི་བྱེད་གི་ཡོད་རེད། ད་དེ་འདྲི་རྒྱུ་མེད་ན་ཕྱི་ལོགས་ལ་སོང་ངས་ཅིག་སྐད་བཏང་བསྡད་དེ་ནི་ད་ཁྱོད་བསམ་བློ་ག་འདྲས་སུ་འཁོར་གི་འདུག་ག་འདྲས་བྱེད་གི་འདུག་ད་དེ་འདྲས་ཀྱི་ཡིན་པ་རྡུང་སྙིང་བྲོ་གི་ཡོད་རེད་པ། འོ་དེ་བྱེད་དུས་ཙམ་པ་ནི་ཉེན་རྟོག་པ་མང་པོ་གིས་རུབ་རྡུང་གྱིས་ད་དཔེ་དེ་ཐེངས་མ་རེ་རེ་རྡུང་དུས་ཙམ་པ་ནི་ཉི་མ་ཁ་ཤས་ཉལ་བསྡད་རེད་མ་གཏོགས་རྩ་བ་ཉིད་ནས་ལངས་ཡ་མེད་ནི་དེ་འདྲས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ། ད་གཙོ་བོ་ང་རང་འདྲ་ཟིག་ག་མཚོན་ན་ཡིན་ན་སྤྱིར་བཏང་གི་ད་གློག་བཙུགས་ཡ་དེ་སྡུག་ཤོས་རེད་ཤག་ད་ང་ཚོ་ལྕགས་འདུག་སེ་ལག་པ་གཉིས་ཀ་ལྕགས་བརྒྱབ་པས་དེའི་ལྕགས་ཀྱི་བར་བའི་གློག་བཙུགས་ན་དེའི་ཁ་ཐུག་ག་སྙིང་གི་ནང་འགྲོ་འདུག་དེ་དཔེ་མི་ཟིག་གི་ད་ཉི་མ་མང་པོ་ལ་དབུགས་ཡག་པོ་ཅིག་ལེན་མ་ཐུབ་པ་དེ་དབུགས་རིང་པོ་ལེན་དགོས་ཡ་འདྲ་བོ་དེ་དེ་འདྲའི་དཔེ་ཤུགས་ཆེན་པོ་ཞེ་པོ་དེ་འདྲའི་ཆགས་མྱོང་ནི་དེ་བྱེད་དུས་ཙམ་པ། ད་ང་རང་འདྲ་ཟིག་གི་མཚོན་ན་ཡིན་ན་ད་ལྟ་ཡིན་ན་ད་ངའི་ཨ་མཆོག་ཡ་གཅིག་གི་རྩ་བ་ཉིད་ནས་གོ་གི་ཡོད་མ་རེད། ད་རྒྱ་གར་ཡོང་ཡིན་ནི་ང་ད་བོད་གཞུང་གི་འགྲོ་སོང་བཏང་ཡིན་དེའི་སྒང་བརྟག་དཔྱད་མང་པོ་བྱས་ཡིན་ཨ་མཆོག་དེ་ད་ནི་གི་ད་མཐའ་མ་ང་མ་རྒྱ་གར་གི་གྲུབ་དོན་རེད་རོ་ཨ་མཆོག་ནང་ལོགས་ནས་རྩ་ཟིག་གི་ཆུང་ཆུང་ཟིག་བཀལ་བཞག་འདུག་ལབ་གི་འདུག་ནི་རྩ་བ་ཉིད་ནས་བཟོ་རྒྱུ་མེད་དེ་ནི་འདྲ་བོ་ཅིག་ཆགས་སོང་། ཨོ་དེ་བྱེད་དུས་ཙམ་པ་ཨ་ནི་ད་ཆབ་སྲིད་བཙོན་མ་རྒྱུན་གི་ནང་ལོགས་བཅུག་བཞག་གི་རྒྱུ་མཚན་གི་ད། ཕྱི་ལོགས་ཐག་རིང་པོ་ལྟ་ས་མེད་ཡ་དེ་གི་མིག་མང་ཆེ་ཆ་འཕྲོ་བརླག་འགྲོ་ཤག་ང་ཡིན་ན་མིག་དཔེ་ངན་པ་ཞེ་པོ་ཡོད། ད་ལྟ་ཡིན་ན་ད་ང་བཙོན་ཁང་ནང་ཕར་ཕྱི་ལོགས་ཐོན་ནས་དེ་ཟིག་མིག་ཡག་རུ་འགྲོ་ཡོད་རེད། དེ་ཡིན་ན་ད་ད་ལྟ་ཡིན་ན་ངས་རྒྱུན་གི་ད་མིག་ཤེལ་གོན་དགོས་ཡ་དེ་ནི་གི་དེ་འདྲ་ཅིག་མིན། སྔོན་མ་ང་བཙོན་ཁང་ནང་མ་འགྲོ་སྔོན་ན་མིག་ཤེལ་རྩ་བ་ཉིད་ནས་ང་ལ་དགོས་གི་མེད། འོ་དེ་བྱེད་དུས་ཙམ་པ་ནི་གི་ད་དེ་འདྲའི་གི་ཅིག་ད་ང་ད་བཙོན་ཁང་ནང་ང་འདུག་ཡུན་ཐུང་ཐུང་ཅིག་རེད། ཡིན་ན་ད་ནི་གི་ད་ང་ལ་ཡིན་ན་ད་ཨ་མཆོག་མ་གོ་བ་ད་ནི་གི་མིག་གི་མ་རིག་ག་ད་དེ་འདྲའི་གི་དཀའ་ངལ་མང་པོ་ཟིག་མི་ཚེ་ཁོ་རང་དཀའ་ངལ་འཕྲད་ཡ་གི་དེ་འདྲའི་གི་གནས་སྟངས་བྱུང་གི་ཡོད་རེད། ཨ་ནི་ད་ཆབ་སྲིད་བཙོན་མ་ཡུན་རིང་པོ་ད་ནི་ཆེ་ག་ད་ད་དེ་བས་ཀྱང་ཁོང་ཚོ་ཡུན་རིང་པོ་བཙོན་ཁང་ནང་བསྡད་ཚར་རྗེས་ལ་ཕྱི་ལོགས་ཐོན་ནས་ད་ཡུན་རིང་པོ་གནས་གི་མི་འདུག་ཚང་མ་གྲོངས་འགྲོ་གི་འདུག་བཙོན་ཁང་ནང་ལོགས་ནས་ཡིན་ན་ད་ཕྱི་ལོགས་ཐོན་ཡ་མེད་ཅིག་ཉི་མ་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། དེའི་རྒྱུ་མཚན་གི་ཆབ་སྲིད་བཙོན་མ་མང་ཆེ་ཆ་དེ་ད་བོད་ནང་ང་སྤྱིར་བཏང་གི་གནམ་གཤིས་གྲང་མོ་རེད་བ། དེའི་སྒང་ང་ནི་ད་འདི་རྡོ་གི་ཁང་པ་དེའི་ནང་བཅུག་བཞག་དུས་ཙམ་པ་དཔེ་དེ་གྲང་ང་གི་ཚང་མ་འདི་ནད་པ་ཆགས་གི་ཡོད་རེད། ཐ་ན་སོ་སོ་ཉལ་ཁྲི་སྒང་བསྡད་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཉལ་ཁྲི་སྒང་ཉལ་ཆས་དེ་ཚོ་གྲུ་བཞི་བཞག་ཨ་ནི་སོ་སོ་རྩིབ་རྩ་ལ་ལྕགས་ཀྱི་རྐུབ་ཀྱོག་ཟིག་སྤྲད། ཨ་ནི་དེའི་སྒང་བསྡད་དགོས་ཀྱི་ཡོད་རེད། ད་དེའི་སྒང་བསྡད་དུས་ཙམ་པ་ཨ་ནི་ད་བཙོན་པ་དེའི་སྒང་ཉི་མ་གང་ཚད་བསྡད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ཡར་ལངས་ནང་ལོགས་བཙོན་ཁང་ནང་སྐོར་ར་དེ་སྐོར་ར་རྒྱབ་སྐོར་ར་དེ་སྐོར་ར་རྒྱབ་དེ་འདྲ་བྱས་ནས་བསྡད་དགོས་ཁེལ་གི་ཡོད་རེད། དེ་བྱེད་དུས་ཙམ་པ་ནི་གི་ད་འདི་མང་ཆེ་ཆ་ད་ང་ཡོད་དུས་ཙམ་པ་གྲྭ་བཞིའི་བཙོན་ཁང་ནང་ལོགས་ཆབ་སྲིད་བཙོན་མ་300ལྷག་ཅིག་འདུག་ད་ངས་ཧ་གོ་རྒྱུ་ཟིག་གི་300ལྷག་ཅིག་ཡོད་རེད། དེའི་ནང་ནད་པ་མིན་ནི་མི་གཅིག་ག་རེ་མཛུབ་ཡི་བཙུགས་ས་རག་གི་མ་རེད། ཆ་ཚང་ཁོ་རང་། ཨོ་དེ་ནད་པ་ངས་བཙོན་ཁང་ནང་ནས་དཔེ་དེ་སྨན་རྐྱང་རྐྱང་ཟ་ཡིན། ད་དེ་ ང་རང་ཉིད་ད་ཅིག་ཕ་ཡུལ་ནས་ཐུག་ནས་ཡོང་ཐུབ་ཡག་གི་གནས་སྟངས་གི་ཡོད་གི་ཡོད་མ་རེད། ད་ནི་གི་ཡིན་ན་ད་དེའི་ཆབ་སྲིད་བཙོན་མ་གཞན་དག་དེ་ཚོ་རོགས་པ་བརྒྱབ་པ་ཡིན། ནི་ཁོང་ཚོ་ལྷ་ས་གི་ཆབ་སྲིད་བཙོན་མ་ད་མང་ཆེ་ཆ་ལྷ་ས་ནས་རེད་པ། ནི་ཁོང་ཚོས་ད་ནང་མི་ཐུག་འཕྲད་ཡོང་དུས་ཙམ་པ་ནི་གི་ནི་དེ་ལ་སྨན་མངགས། ནི་དེའི་སྨན་དེ་ཚོ་ཡར་ཁྱེར་འོང་། ནི་སྨན་ཟ་དུས་སུ་ཅིག་ང་ཚོས་སྨན་དེ་ཚོ་ཡར་མར་དེ་གསང་བ་གི་སྒོ་ནས་ཕན་ཚུན་ལ་སྤྲད་ཡ་མ་གཏོགས་མིན་ནི་གི་སྤྲད་ཐུབ་གི་ཡོད་མ་རེད། སྤྱི་ལོ་1990ཐམ་པ་ལོ་ལ་ཨ་ནི་རྒྱ་གར་ལ་ཐོག་མར་ཡོང་། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ། ཨ་ནི་དེ་ནས་དུས་འཁོར་དབང་ཆེན་ཞུས། ཨ་ནི་ཏོག་ཙམ་བྱས་ཕར་བོད་ལ་ཕྱིར་ལོག་བྱས་པ་རེད། ཨ་ནི་དེའི་རྗེས་ལ་སྤྱི་ལོ་1991ལོ་ལ་བསྐྱར་དུ་རྒྱ་གར་ཡོང་། ཨ་ནི་སྤྱི་ལོ་1991ལོ་ལ་ཕར་ཨ་ནི་ཏོག་ཙམ་བྱས་བོད་ནང་ལ་ཕར་ཕྱིན། ཨ་ནི་འགྲོ་བའི་སྐབས་ལ་རྒྱ་ནག་གཞུང་གིས་ཨ་ནི་བོད་ས་ཡོངས་རྫོགས་ཨ་ནི་བོད་ལ་བཅིངས་འགྲོལ་གཏོང་ནས་ལོ་ངོ་40འཁོར་བའི་གི་ཨ་ནི་དུས་དྲན་དེ་འཁེལ་བྱས། ཨ་ནི་སྐབས་དེ་དུས་སྐབས་ལ་སོ་སོ་རང་ཉིད་ལ་ཨ་ནི་ལག་ཁྱེར་དང་དེ་འདྲ་གང་ཡང་ཅིག་ཕར་ཚུར་དེ་འདྲ་འཁུར་ཡ་ཡོད་མ་རེད། ཨ་ནི་དེ་མེད་དུས་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ག་རེ་ཟེར་ན་ད་ལྟ་དེ་ལྷ་རྩེ་གྲྭ་ཁ་ཟེར་ནས་ཨ་ནི་དེ་ལ་ཉེན་རྟོག་པ་ཅིག་གིས་འདུག་སེ་བྱས་ནས་ངོ་ཤེས་བྱས་པའི་སྐབས་ལ་ཨ་ནི་ང་ཚོ་ང་དང་ངའི་བཟའ་ཟླ་ཨ་ནི་འདུག་སེ་བྱས་བྱས་ད་དེ་ནས་ཟིན་པ་རེད། ཟིན་པའི་རྗེས་ལ་ཨ་ནི་ཁོ་ཚོ་དེའི་ཉེན་རྟོག་རུ་ཁག་གི་ཤར་རྒྱག་མར་འདུག་སེ་གཞིས་ཀ་རྩེ་ལ་ཨ་ནི་འདུག་སེ་ཁྲིད། ཨ་ནི་གཞིས་ཀ་རྩེའི་བཙོན་ཁང་ལ་ཨ་ནི་ཕལ་ཆེར་ཉི་མ་བདུན་ཕྲག་གཅིག་ལྷག་ཙམ་ཅིག་ལ་ཨ་ནི་ཅིག་ཉེས་རྡུང་བཏང་བ། དྲི་བ་བྱས། ག་བ་ག་བ་ལ་ཕྱིན་པ། ག་རེ་བྱས་པ། ཨ་ནི་ཅིག་རྒྱ་གར་ལ་འགྲོ་དགོས་ཡག་གི་དམིགས་ཡུལ་ག་རེ་ཡིན་མིན་ཟེར་ནས་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས། ད་མང་པོ་ཅིག་དྲི་བ་དྲིས་ལན་བྱས་བྱས། ཨ་ནི་དེ་ནས་ཕར་ཁོ་ཚོ་དེའི་བཙོན་ཁང་དེ་ད་ལྟ་ལྟ་སྲུང་ཁང་དེ་ནས་ཕར་ཨ་ནི་ཤར་རྒྱག་ཕར་འདུག་སེ་གཞིས་ཀ་རྩེ་ཨ་ནི་གི་བཙོན་ཁང་ཡང་ད་ལྟ་གཞན་པ་ཅིག་ནང་འདུག་སེ་ཕར་ཁྲིད་ནས་ཕལ་ཆེར་དེའི་ནང་ལ་ཨ་ནི་བདུན་ཕྲག་གཅིག་ལྷག་ཙམ་ཅིག་ལ་ཨ་ནི་ད་ལྟ་དེ་བཞག་པ་རེད། ཨ་ནི་དེ་ནས་མར་ཤར་རྒྱག་ཨ་ནི་མར་ད་ལྟ་ལྷ་ས་ལ་ཁྲིད་བྱས། ལྷ་ས་ཨ་ནི་ཐེངས་སུ་དྲུག་ཟེར་ནས་ཨ་ནི་རང་སྐྱོང་ལྗོངས་ལྟ་སྲུང་ཁང་ལ་ཨ་ནི་ངའི་བཟའ་ཟླ་དང་ངེད་གཉིས་ཨ་ནི་འདུག་སེ་བྱས་བྱས་ད་གང་ལྟར་བཞག་སོང་། དེ་དེའི་ནང་ལོགས་ལ་ཅིག་ཉི་མ་མང་པོ་ཞེ་པོ་ཅིག་ལ་ད་གང་ལྟར་ཨ་ནི་འདུག་སེ་བྱས་བྱས་ད་ཁོ་ཚོ་གིས་དཔེར་ན་ད་ཤ་ཆ་གི་ན་ད་རྡུང་ས་རེད། མནར་གཅོད་གཏོང་ས་རེད། འདྲ་མི་འདྲ། ཨ་ནི་སྐབས་དེ་དུས་སྐབས་ལ་ད་ཅིག་རྒྱ་གར་ལ་འགྲོ་ནས་ཨ་ནི་མི་སུ་སུ་ཐུག་པ་ག་རེ་བྱས་པ། ཨ་ནི་ཅིག་ག་རེ་ཟེར་ན་བཙན་བྱོལ་བོད་གཞུང་ག་རེ་ལབ་གི་འདུག་ཨ་ནི་ཁྱེད་རང་ཚོ་ག་རེ་ག་རེ་བྱེད་སྲིད་ཀྱི་འདུག་ག་རེ་བྱེད་ཡིན་པ་ཟེར་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ཕལ་ཆེར་རྦད་དེ་ཉེས་རྡུང་དེ་འདྲ་ད་ཅིག་ཚད་ལས་འདས་པ་དེ་འདྲ་བཏང་སོང་། དེ་མ་ཟད་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དཔེར་ན་ཆ་བཞག་ན་ད་ཅིག་ད་ལྟ་བོད་ནང་བསྡད་དུས་སྐབས་ལ་ཨ་ནི་ཁྱེད་རང་ཚོ་འབྲེལ་བ་བྱེད་ས་སུ་སུ་ཡོད། ག་པར་བསྡད་ཡིན་པ། ག་པར་ཕྱིན་ཡིན་པ། ག་རེ་བྱེད་ཡིན་པ་ཟེར་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ག་རེ་ཟེར་དགོས། ད་ལྟ་དེ་མནར་གཅོད་གཏོང་ཡ་ལ་སོགས་པ་དེ་འདྲས་ཀྱི་བྱས་སོང་། ཨ་ནི་ངའི་སྔོན་ལ་དེ་འདྲ་བཤད་བསྡད་ཡ་ད་དེ་འདྲ་གང་ཡང་བྱས་མེད། ཨ་ནི་ད་ནང་བཞིན་གྱི་དེ་རེད། དེ་ནས་ཨ་ནི་ད་ལྟ་དེ་ད་རང་སྐྱོང་ལྗོངས་ལྟ་སྲུང་ཁང་ལ་ཕལ་ཆེར་ཨ་ནི་ཟླ་བ་9ལྷག་ཙམ་འདུག་སེ་བཙོན་ཁང་ནང་བཅུག་རེད། དེ་མཐའ་མའི་དེ་ནས་ཨ་ནི་ག་རེ་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་རྩ་ཁྲིམས་འགལ་དུ་ཡོད་པ་ཅིག་དང་། ཨ་ནི་དེ་འདྲའི་གི་ཐོག་ནས་ད་ཨ་ནི་མི་རྙིང་པ་ལ་བསམ་བློ་གསར་པ་སློབ་དགོས་ཡ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ད་ཁྱེད་རང་གཉིས་རྒྱ་གར་ལ་ཕྱིན་ཡ་དེ་འདྲ་རེད། ཨ་ནི་དེའི་གི་ཐོག་ལ་ད་གང་ལྟར་ཨ་ནི་ཅིག་གི་ལོ་3ཐམ་པ་ཨ་ནི་འདུག་སེ་བྱས་ནས་ད་གང་ལྟར་བཙོན་འཇུག་བྱས་པ་རེད། ཨ་ནི་བཙོན་འཇུག་བྱས་པའི་དེ་ལ་ཐོག་མར་དེ་ལ་ཨ་ནི་ང་རང་ལ་ཆ་བཞག་ན་དེ་ད་ཁོ་ཚོ་གི་ཅིག་དེ་ལ་ངོས་ལེན་བྱེད་ཡིན་བྱེད་ཀྱི་ཡིན་མིན་ཟེར་ས་གང་ཡང་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཅིག་ཡིན་མིན་ཟེར་ས་མེད་པའི་ཐོག་ནས་ཨ་ནི་ཅིག་འགྲིག་ཡོད་ན་འདྲ་མེད་ན་འདྲ། འདོད་པ་ཡོད་ན་འདྲ་མེད་ན་འདྲ། ད་རང་ལ་གང་ལྟར་བཙོན་འཇུག་བྱས་བྱས་ནས་ཨ་ནི་མཐའ་མའི་དེ་ལ་ད་གང་ལྟར་ཨ་ནི་ལོ་3དེ་ཨ་ནི་ད་ལྟ་དེ་འདུག་སེ་བྱས་ནེ་རུ་བཙོན་ཁང་ལ་ཡ་ས་ཡི་བཙོན་ཁང་ཟེར་གི་རེད། ས་ཡི་བཙོན་ཁང་དེ་ནང་ལ་ཨ་ནི་འདུག་སེ་བྱས་ད་ལྟ་ང་ཚོ་ངལ་རྩོལ་བསྒྱུར་བཀོད་ཀྱི་ད་བཙོན་པའི་ར་བ་ཅིག་རེད། ཨ་ནི་དེ་ནང་ལ་བཞག་སོང་། ང་རང་ལ་ཆ་བཞག་ན་དེ་ནང་ལོགས་ལ་ད་འདས་པའི་རིང་ཁ་ལ་ཅིག་ག་རེ་ཟེར་ན་ད་ཏང་ཀྲུང་དབྱང་དང་ཨ་ནི་ཅིག་རྒྱ་ནག་གི་ད་ཅིག་སྲིད་ཇུས་ཨ་ནི་དེ་འདྲ་ཅིག་དགུན་ཁ་ནང་དེ་ནང་ཐོག་ལེན་བྱས་ཟེར་ན་ང་ཚོ་དམིགས་བསལ་གྱི་ད་ཅིག་དྲི་བ་དྲིས་ལན་ཟེར་ན་དགུན་ཁ་ནང་དེ་ནང་དཔེ་མང་པོ་ཨ་ནི་ཅིག་རྒྱ་ནག་གཞུང་གི་རྩ་ཁྲིམས་ཡང་དག་པ་ཨ་ནི་བོད་ཀྱི་ད་ལྟ་སྲིད་ཇུས་ཡག་པོ་ཡོད་པ་དེ་འདྲ་གི་ཐོག་ནས་ད་ང་ཚོ་ལ་བྱེད་ཆོག་པ་12དང་བྱེད་མི་ཆོག་ལྔ་ཡོད་རེད། དེ་ཚོ་བྱེད་ཆོག་མི་ཆོག་ལྔ་དེ་གཅིག་པོ་ལ་དཔེར་ན་བྱེད་ཀྱི་ན་ད་ཅིག་སོ་སོ་གི་ཨ་ནི་ཅིག་ཕར་ཚུར་དུ་བ་ལ་འགྲོ་ལམ་བསྡད་ས་དེར་མ་གཏོགས་གཞན་མའི་ང་ཚོ་སྐད་ཆ་བཤད་ཡག་གི་ཐོབ་ཐང་ཟེར་ནི་གང་ཡང་ཅིག་ཡོད་མ་རེད། ཨ་ནི་ཅིག་དེའི་འདས་པའི་རིང་ཁ་ལ་ཅིག་ང་ཚོ་དཔེར་ན་བྱེད་ཀྱི་ན་ད་ཅིག་ཆོས་ལུགས་ལ་མཚམས་མཚམས་དེ་འདྲ་ཁྲིད་ཀྱི་རེད། དེ་འདྲའི་སྐབས་ལ་ད་ཅིག་ལམ་ཁ་བཟོ་ཡ་ཨ་ནི་གསང་སྤྱོད་སྔོག་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་འགྲོ་དུས་སྐབས་ལ་ང་ཚོར་དམིགས་བསལ་གྱི་གང་ཡང་ཟེར་དེ་འདྲ་གླ་ཆ་ཟེར་ཡ་འདྲ་པོ་ད་དེ་འདྲ་ནི་གལ་ཆེ་ཡོད་མ་རེད། ངལ་རྩོལ་བསྒྱུར་བཀོད་ད་བསམ་བློའི་བསྒྱུར་བཀོད་གཏོང་ཆེད་ཨ་ནི་མཐའ་མའི་དེ་ལ་ཨ་ནི་1993ཙམ་གྱི་དེ་འདྲ་ལ་ཨ་ནི་ང་ཚོ་དེ་བཙོན་ཁང་དེ་རྒྱ་སྐྱེད་བཏང་བྱས་ནས་ཨ་ནི་མ་འཕྲེད་ཟམ་ཟེར་ནས་ད་ལྟ་དེ་མ་ད་མི་མ་འཕྲེད་ ཚེ་ཟམ་བཙོན་ཁང་ལ་མར་སྐྱེལ་བྱས་ནས་ཚེ་ཟམ་བཙོན་ཁང་ལ་ཕལ་ཆེར་ལོ་གཅིག་དང་ལྷག་ཙམ་ཅིག་ལ་དེ་འདྲ་བསྡད་པ་ཡིན། ཨ་ནི་དེ་ནས་1994་གི་ཟླ་བ་5་པའི་ནང་ལ་ཨ་ནི་སོ་སོ་གི་དུས་བཀག་ཚང་བྱས་ནས་ད་ཕྱི་ལོགས་མར་ཐོན་རྒྱུ་འཁེལ་བ་རེད། ཨ་ནི་དེ་ནས་ཨ་ནི་ད་ཡ་དུས་བཀག་ཚང་ནས་ཨ་ནི་ཅིག་བོད་ལ་བསྡད་པ་ཡིན་ན་ཨ་ནི་ཅིག་ང་ཚོ་ལ་དངོས་གནས་དངོས་ཡོད་གནས་ཚུལ་གྱི་སྐོར་དཀའ་ངལ་ཡོད་བསྡད་པ་ཅིག་དང་བོད་ལ་ཨ་ནི་ཅིག་བོད་ནང་ལོགས་ལ་ད་ག་རེ་ཟེར་ན་སོ་སོ་ཆབ་སྲིད་བཙོན་པ་དེ་ཚོ་ཕྱི་ལོགས་བསྡད་དུས་སྐབས་ལ་ཨ་ནི་ཅིག་ག་རེ་ཟེར་དེ་འདྲའི་གང་ཅིའི་ཐོག་ལ་བསྡད་བསྡད་པ་ཡིན་ན་ཅིག་ག་རེ་ཟེར་དགོས་ང་ཚོ་ལ་དམིགས་བསལ་གྱི་དེ་འདྲའི་གི་ཅིག་རང་དབང་ཟེར་ན་མི་འདུག་ཨ་ནི་འདྲ་ཐོབ་ཐང་ཟེར་ན་ཡོད་མ་རེད། ད་ནང་བཞིན་གྱི་ཅིག་བསྡད་ན་ཁོ་རྟག་པར་རེ་ཞིག་ཅིག་རྒྱབ་ལོགས་ལ་ད་དེ་ནས་ཡོད་པ་ད་ཅིག་རྒྱབ་ལོགས་དེ་འདྲ་བྱས་བསྡད་ཡོད་པ་དེ་ཁོ་དངོས་ཡོད་གནས་ཚུལ་རེད། དེ་འདྲ་བྱས་དུས་སྐབས་ལ་ལྕགས་འདི་ལ་ཚུར་ཐུག་སེ་རྒྱ་གར་ལ་ཨ་ནི་1999་གི་དེ་ནང་ལ་ཡོང་ཡིན། ཚུར་ལབ་རྒྱ་གར་ལ་ཡོད། དེ་ནས་རྒྱ་གར་ལ་བསྡད་སེ་བསྡད། དེ་ནས་སྤྱི་ལོ་1998་གི་ལོ་ལ་ཨ་ནི་ད་ལྟ་དེ་ཨོ་སི་ཀྲི་ལི་ཡ་ལ་འདུག་སེ་སྐྱབས་བཅོལ་ཐོབ་སོང་ཟེར།